སེམས་བཟང་པོ་བྱེད། ཁ་རི་ཁ་ཐུག་བྱེད། མ་བི་ཤེས་ངན་ལྐུགས་སྟོན། འདི་ཆོས་རེད་ད། ཆོས་ཆོས་ལ་ཆོས་བྱེད་ར། མ་བི་ཤེས་ངན་དེ་པོ་ར་སཔོར་བྱེད་ན་ཨ་ནི་འདི་དམྱལ་བ་གི་ལས་ཀ་རེད། སྡིག་པ་གི་ལས་ཀ། སྐྱག་རྫུན་དང་མ་བི་དང་ཨ་ནི་སྐྱེས་པ་ལ་གྱོང་གི་སྤྲད་མཁན་ཞིག་ཐུག་ན་ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཁ་གདང་དགོས་རེད་ཁ། That's why you have to do it. ཁ་གདང་ན་ཨ་ནི་ང་ཚོ་སྐྱེས་པ་ལ་ཕན་གྱི་རེད། སྐྱེས་པ་ལ་ཕན་ན་བོད་མི་མང་ལ་ཕན་གྱི། བོད་མི་མང་ལ་ཕན་ན། ཨ་ནི་འདི་ཡག་ཤོས་རེད། Yeah, of course. Yeah, ཡིན་པས་ཡིན། ངས་འདི་ལ་ Nobody can beat her cooking and Oh yeah, right. ཨ་ནི་ཚང་མ་ཚང་མ་མ་ཐ་བསྡད་དེ། ཁ་ཡི་ཁ་ཁྱེར་མ་རེད། ཁ་ལག་ཡི་ཁ་ཁྱེར་མ་རེད། ཨོ་འདི་ལ་ཡ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་སྙིང་རྗེ་བློ་ཕམ་ཤོས་ཅིག་ལ་ང་ཚོ་དཔའ་བོ་བློ་དགའ་རང་བཙན་ཁོ་རང་ད་བོད་མི་ས་ཡ་དྲུག་གི་དོན་དག་ལ་ཡ་ཨ་ནི་སྐུ་ལུས་མེ་མཆོད་ཕུལ་བ་འདི་ལ་ང་ཚོ་ཚང་མ་གི་ཨ་ནི་ག་དུས་ཡིན་ནའི་ཨ་ནི་དེ་ཞོགས་ཀས་ཡར་ལངས་པ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཚང་མ་ལ་སྨོན་ལམ་རྒྱག་ཡ་རེད། ད་སྨོན་ལམ། ད་ཡིན་ནའི་སོ་སོ་སོ་བའི་ལྟ་བ་ལངས་ཕྱོགས་ད་ཚང་མ་ལ་ཡ་མ་འདྲ་བ་ཅིག་ཡོད་རེད། ང་རང་རྩིས་གཞི་འདི་ཡིན་ན་ནི་དབུ་མའི་ལམ་ཡིན། བརྒྱ་ཆ་100་ནང་ནས་101་དབུ་མའི་ལམ། ད་ཡིན་ནའི་དཔའ་བོ་བློ་དགའ་རང་བཙན་ཁོ་རང་རང་བཙན་རྩོད་འཐབ་རྩོད་བྱེད་དུས་རང་རྩོད་བྱེད་སྟངས་བྱེད་ན་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་དེ་ང་རང་ཚོ་གི་འགན་ཞིག་ཆགས་ཀྱི་ཡོད་རེད། འདི་གཅིག་ཞུ་ཡ་ཡིན་ད། ཨོ་ཁེ། ཨ་ནི་ད་དཔའ་བོ་བློ་དགའ་རང་བཙན་གྱི་ཨ་ནི་ཞེ་དགུ་དེ་ནི་གཟའ་ལྷག་པ་རེད་ཤག་ད་ངས་སྦྱིན་བདག་ལ་ཡ་དགོངས་པ་ཞུས་ཡིན། ད་ལྟ་ངས་ཊེག་སི་བཏང་ཡིན་ཏེ་སྦྱིན་བདག་ཡ་ཞིག་མི་འདུག་ཡིན་ནའི་I will try my best. ད་ང་ཚོ་ནིའུ་ཡོག་གི་མི་མང་ཚོ་ཡིན་ནའི་ཕེབས་ཐུབ་ན་ཕེབས། ཕེབས་མ་ཐུབ་ནའི་ད་ངས་ལྟོ་གོས་དེ་གལ་ཆེན་པོ་རེད་བ། ངས་དྲང་པོ་བཤད་ཡིན། མཚམས་མཚམས་ཡོང་ཐུབ་ཀྱི་རེད། ད་སོ་སོ་སོ་རང་གི་ཨ་ནི་ད་ལས་ཀ་བྱེད་མཁན་ཨུ་བར་བཏང་མཁན་དང་དེ་འདྲ་ཡིན་ན་ནི་སོ་སོ་འདོད་པ་རེད་བ། ད་ང་ཚོ་འདྲ་པོ་དཔེར་ན་ཆ་བཞག་ན་ང་འདྲ་པོ་བྱས་ན་ང་ན་ཤི་ད་མེ་ཇོ་རི་ཊི་ད་མང་ཤོས་དེ་ང་ན་ཤི་རེད་བ། ཡོང་ཡ་ད་དེ་ཚོ་ཁ་ལས་ཁ་བོ་སྦྱིན་བདག་སྟོན་དགོས་རེད། ཉི་མ་གཅིག་དགོངས་པ་མ་རེད། ཉི་མ་གཉིས་དགོངས་པ་མ་རེད། ཉི་མ་རྟག་པར་དགོངས་པ་ཞུ་དགོས་རེད། དེ་ད་ད་ལྟ་འདིའི་སྐབས་ལ་ཡ་དཔའ་བོ་བློ་དགའ་རང་བཙན་གྱི་ཆེད་དུ་བའི་དགོངས་པ་ཞུ་དགོས་སྐོར་འདི་མ་ཡིན་པའི་ཨ་ནི་བོད་དོན་སྒང་ལ་ཡ་ཡིན་ནའི་རེད། ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་དང་ད་གང་ཅིའི་ཐོག་ནས་དགོངས་པ་མང་པོ་ཅིག་ཞུ་དགོས་ཆགས་ཀྱི་ཡོད་རེད། འདི་འདི་ཏིས་ཁག་པོ་ཡོད་རེད། ད་མི་མང་ཚོ་ལ་སྙིང་རྗེ། འདི་འདྲ་ཡིན་དུས་ཕེབས་མ་ཐུབ་མཁན་ཚོ་ལ་གལ་ཡོད་མ་རེད། ང་རང་གི་བསམ་ཚུལ་འདི་ཡིན་ད། འདི་ཡོང་སྲིད་པ་ཅིག་རེད་བ། འདི་ཡང་འདི་ཨ་རི་ལ་ནི་ད་ཁང་གླ་ལྟོ་གོས་བིལ་ཆང་ས་གློག་འདི་གའི་ཁྲི་ཅི་པི་ཅི་ཚང་མ་པི་ཤ་སྤྲད་འོ་པི་ཤ། པི་ཤ་མ་སྤྲད་ན་ཡོང་མ་རེད་བ། ཨ་ནི་འདི་ཕྲུ་གུ་མང་པོ་ཡོང་ངེས་ཡོད་རེད། ནི་ལས་ཀ་ཡག་པོ་མེད་མཁན་ཡོད་རེད། དཀའ་ངལ་མང་པོ་ཅིག་ཡོད་རེད། སྙིང་རྗེ། ད་ལྟ་ཡིན་ནའི་ཧང་སང་ཡ་ཡག་པོ་ཕེབས་ཀྱི་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། སོ་སོའི་ངོས་ནས་འགྲོ་ཐུབ་ན་འགྲོ། སོ་སོའི་ངོས་ནས་འགྲོ་མ་ཐུབ་ན་ཨ་ནི་ངས་སོ་སོ་འགྲོ་ཡིན་གཅིག་བྱེད་ཡིན་ཕ་གི་ཡོང་གི་མི་འདུག་ལབ་ཡ་དེ་ཏིས་ཏག་ཏག་མ་བསྡད་མཁན་འདྲ་བོ་ཞིག་ང་རང་ཐོག་ནས་དེ་འདྲ་ཞིག་མཐོང་གི་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ལོ་ཕེབས་ཐུབ་ན་ནི་བཀྲ་ཤིས་བདེ་ལེགས་རེད། ཨ་ནི་ཕེབས་མ་ཐུབ་ན་ནི་བཀྲ་ཤིས་བདེ་ལེགས་རེད། ད་ཡང་དུས་ཚོད་ག་འདྲ་ཡིན་ནའི་ད་ཆུ་ཚོད་1་ཡིན་ནའི་རེད། ཆུ་ཚོད་ཕྱེད་ཀ་ཡིན་ནའི་རེད། སྐར་མ་5་ཡིན་ནའི་རེད། ཐབས་ཤེས་བཏང་ཡ་རེད་བ། ཐབས་ཤེས་བཏང་ཨ་ནི་ཕེབས་ཐུབ་ན་ཡག་པོ་ཡོད་རེད། ད་དེ་ཁོ་རང་ང་ཚོ་ད་ལྟ་ཨ་ནི་དཔའ་བོ་བློ་དགའ་རང་བཙན་ཁོ་རང་ད་ཧང་སང་ཡ། ཁོ་རང་གི་ཆོལ་ཁ་ཆོས་ལུགས་གང་ཅིའི་ཐོག་ལ་རྩ་བ་ཉིད་ནས་སྐད་ཆ་བཤད་མི་འདུག་བོད་རྩ་དོན་རང་གི་དོན་དག་ལ་ཡང་སྐད་ཆ་བཤད་ཤག་བོད་མི་ས་ཡ་7་ད་ད་ལྟ་བདུན་ཡོད་ལབ་འདུག་ང་ད་ཧ་གོ་མེད། ད་དྲང་པོ་བཤད་ས་ཡ་7་རང་སྒང་ལ་ཡ། ད་སྐད་ཆ་བཤད་ཤག་འདི་རང་ས་ཡ་7་རང་གི་སྐད་ཆ་འདི་ཨ་ནི་མ་འགྲེལ་བཤད་གཙང་མ་ཞིག་རྒྱབ་རོགས་གྱིས་ཞུ་ཡ་ཡིན། དེ་ཡང་ཨ་ནི་སའིཌ་ལ་འདྲ་མི་འདྲ་མང་པོ་ཞིག་ད་དེ་ཚོ་ཚང་མ་ཐུགས་རྗེ་གཟིགས། དེ་རིང་ག་ལ་ཁ་འདི་ལ་ཛིབ་རྒྱབ་ནས་བསྡད་རོགས་གྱིས་ཞུ་ཡ་ཡིན། ད་ལྟ་དཔའ་བོ་བློ་དགའ་རང་བཙན་ཁོ་རང་བཀའ་དྲིན་གྱིས་ང་ཚོ་ཚང་མ་ཨ་ནི་མི་སྒེར་ལ་ཡ་ག་ད་ག་བ་ཤོར་ལ་ནས་ལས་ཀ་ནས་ཕྱིར་ཐོག་རྒྱག་དགོས་འདུག་ནས་རེད། ག་རེ་ཡིན་ནས་ཡོང་ཐུབ་ཡག་གི་ང་ཚོ་ཐབས་ཤེས་སྙིང་ཐག་པ་ནས་བྱེད་ཀྱི་ཡོད་རེད་བ། འདི་ང་ཚོ་ཚང་མ་བྱེད་དགོས། འདི་ང་ཚོ་ཚང་མ་གི་འགན་ཅིག་རེད། ཡིན་ནས་འདི་སླེབས་ཀྱི་མི་འདུག་ཕ་གི་སླེབས་ཀྱི་མི་འདུག་ཡི་གེ་བྱེད་ཀྱི་མི་འདུག་ལབ་ཡ་ལ་ང་ཚོ་ལ་དབང་ཆ་རྩ་བ་ཉིད་ནས་ཡོད་མ་རེད། ཨ་རི་ལ་སྙིང་རྗེ་ཁ་ཡ་མི་ཚང་མ་གི་ལྟོ་གོས་གཅིག་པ་ཡོད་མ་རེད་བ། ཨ་རི་ལ་ཚང་མ་སོ་སོ་སོ་ལྟོ་གོས་འཚོལ་དགོས་ཀྱི་རེད། སོ་སོ་སོ་གི་ནང་མི་སྐྱོང་དགོས་ཀྱི་རེད། ཁ་ཤས་ལ་ལས་ཀ་ཡག་པོ་ཡོད་རེད། ཁ་ཤས་ལ་ལས་ཀ་དངུལ་ཉུང་ང་ཡོད། ཁ་ཤས་ལ་སྤུ་གུ་མང་པོ་ཡོད་རེད་པ། ཁ་ཤས་ལ་སྤུ་གུ་ཆུང་ཆུང་ཡོད་རེད། དེ་འདྲ་ཡིན་དུས་དེའི་བསམ་བློ་རྒྱ་ཆེ་སུ་བཏང་ནས་མི་མང་ཕན་ཡག་ཆེད་དུ་དཔའ་བོ་བློ་དགའ་རང་བཙན་ཁོ་རང་རང་གི་ད་སྐུ་ལུས་མེ་མཆོད་མ་ཕུལ་སྔོན་ལ་ཡ་ཨ་ནི་ཚིག་འདི་རང་ལ་གཞི་བཞག་ནས་སྐད་ཆ་བཤད་རོགས་གྱིས་ཞུ་ཡ་ཡིན། ད་དེ་འདྲའི་འདྲ་བོ་བཤད་བསྡད་ན་ཨ་ནི་ཆོས་ཁྱད་མི་འདུག་ད་ང་ཚོ་ཚང་མ་དྲང་པོ་བཤད་ཨ་ནི་then ཨ་ནི་ང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་ལས་ཀ་དེ་ང་ཚོས་བྱེད་ཀྱི་མི་འདུག་ད་ཡང་འདི་ས་ཆ་གཞན་པ་ཞིག་ལ་ཁྲིད་འགྲོ་མཁན་འདྲ་བོ་ཆགས་ཀྱི་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་ཕེབས་ཐུབ་ན་བཀྲ་ཤིས་བདེ་ལེགས་ཡིན། ཕེབས་མ་ཐུབ་ནའི་ཁག་ཡོད་མ་རེད། ཨ་རི་ལུང་པ་ལ་ཡང་ཚང་མ་བིལ་སྤྲད་དགོས་རེད། ལྟོ་གོས་བྱེད་དགོས་རེད། འདི་གི་ཏེས་ཅིག་སྙིང་རྗེ་ཁག་ཡོད་མ་རེད། འོ་འདི་ཞིག་ཤོད། ད་སུ་སུ་འདྲ་བོ་བྱེད་ན། ང་ནི་དབུ་མའི་ལམ་ཡིན། ད་བརྒྱ་ཆ་100་ནང་ནས་101་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞི་བཟུང་སྐྱབས་མགོན་རིན་པོ་ཆེ་གི་བོད་ནང་ཡོད་ལོག་གི་མི་མང་ལ་ཡ་ཨ་ནི་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་དབུ་མའི་ལམ་གྱི་སྐོར་ལ་ཡ་ཨ་ནི་སྐུ་མདུན་གྱིས་འདི་གསུངས་ཡོད་རེད། དབུ་མའི་ལམ་དེ་སྒེར་གཅིག་དང་ཚང་མ་ཕན་ཡག་གི་རྩ་བ་ཉིད་ནས་མ་རེད། འདི་བོད་ནང་ཡོད་པའི་གི་མི་མང་ཚོ་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ཡིན་མ་ཅིག་ཨ་འདྲས་བྱས་ན་འདི་གི་དོན་དག་ལ་ཡ་ཨ་ནི་སུ་སུ་ཡིན་ནའི། བརྒྱ་ཆ་100་ནང་ནས་101་དབུ་མའི་ལམ་རང་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་རང་སྐྱབས་མགོན་རིན་པོ་ཆེ། ང་ལ་ནི་སྐྱབས་མགོན་རིན་པོ་ཆེ་ལས་ལྷག་སུ་གཅིག་མེད། འདི་ཅི་ནི་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་འདི་ཡིན། དབུ་མའི་ལམ་འདི། ཡིན་ནའི་དཔའ་བོ་བློ་དགའ་རང་བཙན་ཁོང་གིས་རང་བཙན་ལྟ་གྲུབ་ད་ཁོ་རང་བྱེད་དགོས་ཡ་བྱེད་ཐུབ་ཡ་ཁོ་རང་ལ་ནུས་པ་བྱེད་སྟངས་མི་མང་ཚོ་ལ་ཡ་བསམ་ཤེས་བྱེད་སྟངས་འདི། དངོས་གནས་ཁོ་རང་རང་བཙན་རང་རེད་དེ། ཡིན་ནའི་ང་ཚོ་གི་རང་བཙན་འདི་ལ་ང་ཚོ་གི་རྒྱབ་སྐྱོར་བྱེད་དགོས་རེད། འདིའི་དོན་དག་ལ་སོ་སོ་གི་འགྲོ་ཐུབ་ན་བརྒྱ་ཆ་100་འགྲོ་གི་ཡོད། ད་ལྟ་ཡིན་ནའི་འགྲོ་ཐུབ་ན་ཆུ་ཐོག་རྒྱག་དགོས་ད་ནས་ལས་ཀ་སྤེལ་ན་ནི་ཡང་མཚམས་མཚམས་བྱེད་ཀྱི་འདུག་འདི་ཞུ་ཡ་ཡིན་ད་ཡིན། ཨོ་ཁེ། འདི་བྱས་ནས་མི་མང་ཚོ་ཚང་མ་ང་ཚོ་ད་ལྟ་འདི་སྤྱི་པ་མི་སྒེར་སླེབས་དགོས་ཡ་རང་བཞིན་གྱི་སླེབས་དགོས་ཡ་འདི་དཔའ་བོ་བློ་དགའ་རང་བཙན་རང་ཁོ་རང་གི་སྐུ་ལུས་མེ་མཆོད་མ་ཕུལ་སྔོན་ལ་ཡ། ཁོ་རང་གིས་ད་དེ་སྐད་ཆ་བཤད་བཤད་པའི་སྐར་མ་6་དེ་ནང་ལོགས་དེ་རང་ཉན་ནས་གཞན་པ་གཡས་གཡོན་སུ་གཅིག་ལ་ཉན་དགོས་ཡ་མེད། སྐྱབས་མགོན་རིན་པོ་ཆེ་ལས་ལྷག་ང་ཚོ་སུ་གཅིག་མེད། འོ་དེ་འདྲས་བྱས་ནས་ཡིན། སོ་སོའི་དོན་དག་ནི་དབུ་མའི་ལམ་101%་དབུ་མའི་ལམ་ཡིན། ཡིན་ནའི་རང་བཙན་འཐབ་རྩོད་བྱེད་མཁན་ལ་ད་དེ་འདྲས་བྱས་ན་རྒྱབ་སྐྱོར་ལོས་བྱེད། ལམ་སྟོན་ཡག་ག་ཅིག་གང་བྱས་ན་བརྒྱ་ཆ་100་ཡོང་ཡ་ཡིན། ད་ལྟ་ཡིན་ནའི་ཡོང་ཡ་ཡིན། རང་བཙན་རྩོད་ནའི་ཡོང་ཡ་ཡིན། དབུ་མའི་ལམ་རྩོད་ནའི་ཡོང་ཡ་ཡིན། འདི་ཞུ་ཡ་ཡིན་ད། ཨོ་ཁེ། འོ་ད་འདི་ཞུ་ཡ་ཡིན། ངས་ག་རེ་ལབ་ཀྱི་ལབ་ན། ཕེབས་ཐུབ་མཁན་ཚོ་ཡག་པོ་དཔེ་རེད་ད། ཨ་ནི་ཉི་མ་རྟག་པར་ཕེབས་ཐུབ་མཁན་ཡིན་ནའི་རེད། ཉི་མ་གཅིག་མ་ཞིག་ཕེབས་ཐུབ་མཁན་མེད་ནའི་རེད། ཉི་མ་ཨ་ནི་མཚམས་མཚམས་ཡོང་ཐུབ་མཁན་ཡིན་ནའི་རེད། ཆུ་ཚོད་1་ཡོང་ཐུབ་ནའི་རེད། ཆུ་ཚོད་ག་ཚོད་ཡོང་ཐུབ་ནའི་འདི་ཚོ་ཚང་མ་བསྔགས་བརྗོད་རེད་ད། ཚང་མ་བཀྲ་ཤིས་བདེ་ལེགས་རེད་ད། བཀྲ་ཤིས་བདེ་ལེགས། ད་ང་ཚོའི་དཔའ་བོ་བློ་དགའ་རང་བཙན་གྱི་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། ང་ཚོ་ཚང་མ་གཅིག་ད་བློ་དགའ་རང་བཙན་གྱི་མིང་འདི་འཁྱེར་ནས་ཨ་ནི་འདྲ་མི་འདྲ་སྐད་ཆ་འཇིགས་བྱེད་རེད་ན་ཞིག་ཁོ་རང་ཚོ་གི་ནང་མི་འདི་འདྲ་རང་གསུངས་སོང་། ཁོ་རང་ཚོ་སྤུན་ཀྱག་གི་ན་ཚ་བོ་ཚ་མོ་ཚང་མ་གི་བོད་སྐད་ནང་ནས་འགྲེལ་བཤད་རྒྱག་སོང་། ཨིན་ཇི་ནང་ནས་འགྲེལ་བཤད་རྒྱག་སོང་། ད་འདི་འཇིགས་བྱེད་རེད་ན་ཞིག་མ་འཐེན་རོགས་གྱིས། ད་ད་ལྟ་ཆོལ་ཁ་གསུམ་དཔའ་བོ་རང་བཙན་བློ་དགའ་གི་ང་ཚོ་ཆོལ་ཁ་གསུམ་དེ་ཧྲ་ཏག་ཏག་བཟོས་ནས་སྐད་འབོད་རྒྱག་ག་ཡོང་ཡ་དེ་དཔའ་བོ་བློ་དགའ་རང་བཙན་ཁོང་རང་གི་བཀའ་དྲིན་རེད་ད། ཁོ་རང་རང་གི་བཀའ་དྲིན་རེད། ང་འདྲ་བོ་བྱས་ནས་ངས་དཔའ་བོ་བློ་དགའ་རང་བཙན་ཡིན་ནི་རང་བཙན་གཙང་མ་རྩོད་ནས་སྔས་མ་ང་ཚོ་འདི་འདྲ་རེད། ང་རང་ནི་དབུ་མའི་ལམ་རྩོད་མཁན་ཅིག་རེད། ང་ཚོ་ཟླ་བ་ལངས་ཕྱོགས་ནི་ཁ་ཁ་ཡིན། ང་ནི་རྒྱབ་སྐྱོར་བྱེད་ས་ཁོ་རང་རྒྱབ་སྐྱོར་བྱེད་ས་ཁ་ཁ་རེད། ཡིན་ནའི་འདི་མ་རེད་བ། ག་རེ་ཡིན་པ་འདི་ལ་གཙང་མ་གཙང་རྐྱང་འགྲོ། སོ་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 གཞིས་ཆགས་སོ་སོ་སང་ཉིན་ཤི་ཡ་ཡིན་པའི་གི་འགན་ཅིག་འཁྱེར་ནས་ཨ་ནི་སོ་སོའི་ཀླད་པ་ནང་ནས་སྐད་ཆ་བཤད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ངས་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་དེ་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་མཆོད་རྒྱུ་འདི་ལ་ཡ་ཨ་ནི་འདྲ་མི་འདྲ་གི་ཁེ་ཕན་ལེན་ཡ་དེ་ཚང་མ་ལོ་མཚམས་བཞག་རོགས་གྱིས། ཐུགས་རྗེ་གཟིགས་ལབ་ཡ་ཡིན། ད་ང་ཚོ་སྐད་འབོད་རྒྱབ་རྒྱབ་གི་ཡིན། བོད་རང་བཙན་གཙང་མ་ཡིན་ལབ་ནི་རྒྱབ་ཡ་ཡིན། བོད་རང་བཙན་གཙང་མ་རེད། དེ་ནི་ཡིན་པ་རེད། ང་ཚོ་སྔས་མ་བོད་རང་བཙན་གཙང་མ་རེད། ད་ད་ལྟ་རྒྱ་མིའི་འོག་ལ་ཡོད་རེད། ང་ཚོ་བརྒྱ་ཆ་100། ད་ཡིན་ནའི་ང་ཚོ་ལངས་ཕྱོགས་ཁ་ཁ་ཡིན་ནའི་གི་ད་ལྟ་ང་ཚོ་སླེབས་བསྡད་ཡ་དེ་དཔའ་བོ་རང་བཙན་བློ་དགའ་རང་བཙན་ཁོ་རང་རང་ལ་ལྟ་ནི་ང་ནི་སླེབས་སྐྱོང་ཡིན། མ་གཞི་སུ་ཞིག་ལ་ང་སླེབས་དགོས་ཡ་མེད། འགྲོ་དགོས་ཡ་མེད། འོ་འདི་གཅིག་ཞུ་ཡ་ཡིན། དེ་འདྲའི་སོང་ཙང་ཨ་ནི་ཚང་མ་ལོ་ཕེབས་ཐུབ་ན་བཀྲ་ཤིས་བདེ་ལེགས་ཡིན། ད་ད་རེས་12་དེ་ལས་ད་ད་ལྟ་དགོངས་པ་ཞུས་བཞག་ཡོད། ད་ལྟ་རང་ནི་མ་སོང་རང་ན་ནི་བརྒྱ་ཆ་100་ཡོང་ཡ་ཡིན། ང་ཚོ་བོད་མི་མི་རེ་ངོ་རེ་གི་རང་བཙན་དོན་དག་ཡིན་ནའི་རེད། དབུ་མའི་དོན་དག་ཡིན་ནའི་ང་ཚོ་ཚང་མ་ལ་འགན་གཅིག་པ་གཅིག་རྐྱང་ཡོད་རེད། དེ་གཅིག་ཞུ་ཡ་ཡིན། So don't please. འདི་དཀྲུག་ཤིང་འདྲ་བོ་འདི་ཡར་མར་ཅིག་འཇིགས་བྱེད་འདྲ་བོ་མ་འཐེན་རོགས་བྱེད། ཐུགས་རྗེ་གཟིགས། ང་ནི། But one thing I want to say is like ད་གང་ང་ཚོ་སྐད་འབོད་རྒྱག་ག་འགྲོ་ར་ང་ལེག་ཅར་མང་པོ་བཤད་ཀྱི་འདུག་ང་ཚོ་ལེག་ཅར་ད་ལྟ་བར་དུ་ལེག་ཅར་བཤད་ནས་བསྡད་སོང་། Come on man. ལེག་ཅར་འདི་མང་དྲགས་ཀྱི་འདུག་ངས་འདི་ལ་ལེག་ཅར་འདི་མང་པོ་ཅིག་བཤད། ང་ཚོ་དབྱིན་ཇི་ཡར་མར་འགྲོ་ངས་United Nation ལ་དབྱིན་ཇི་ཡར་འགྲོ་གི་འདུག་མར་འགྲོ་གི་འདུག་དབྱིན་ཇི་གཅིག་ནང་ལོགས་ལ་ཨམ་ཅོག་ནང་ལོགས་ལ་Free Tibet China Out ཅིག་བླུག་ཐུབ་ན་ང་ཚོ་ལ་འདི་དགོས་ཀྱི་འདུག་ལེག་ཅར་བཤད་ནི་ང་ཚོ་ནི་བོད་པ་ཚང་མ་ད་མི་ཚེ་གང་ཚ་ལེག་ཅར་བཤད་ནི་ཡོང་རྒྱུ་རེད། We know, right? ང་ཚོ་ཚང་མ་མགོ་ཚོས་པོ་རེད་བ། ད་ད་རིང་ངས་སྐད་འབོད་རང་ག་ལ་ཤུགས་རྒྱག་རོགས་བྱེད་ལབ་ཡ། མི་མང་ཚོ་ལ་ཐུགས་རྗེ་གཟིགས། མི་སྒེར་སླེབས་ན་སྐར་མ་1་ཡིན་ནའི་འཐུས་ཤོར་མ་བཏང་པ་ཅིག་སྐད་འབོད་རྒྱག་རོགས་བྱེད། གང་ཟེར་United Nation ནང་ལོགས་ལ་ཡིན་ནའི་རེད། ཡར་མོ་ཊ་ཡར་འགྲོ་མཁན་དང་མར་འགྲོ་མཁན་དང་མི་ཡར་འགྲོ་མཁན་དང་མར་འགྲོ་མཁན་དང་ང་ཚོས་ཀྱི་བརྡ་ལན་འདི་ཏག་ཏག་ཨ་ནི་མི་མང་ཚོ་ལ་ཨ་རིའི་ནང་ལོགས་ཀྱི་ཨ་ནི་ཕྱི་རྒྱལ་མི་མང་ཚོ་ལ་སྤྲད་རོགས་བྱེད། འདི་ངེད་ཀྱི་ད་རེ་འདུན་ཡིན། ད་I'm nobody ང་ནི་གང་དགོས་ཤེས་མེད་མི་དཀྱུས་མ་ཅིག་ཡིན་རོ། ང་ག་རེ་དགོས་ཤེས་མེད། ང་འདི་ངེད་ཀྱི་ད་རེ་འདུན་འདྲ་པོ་ཞིག་ཡིན་རོ། དེང་སང་ལེགས་སྦྱར་མང་དྲགས་ནས་ང་མགོ་ན་གི་འདུག་དྲང་པོ་བཤད། ལེགས་སྦྱར་བཤད་ཡ་དེ་གཅིག་རེད་གཉིས་རེད་གསུམ་རེད་བཞི་རེད་དེ་མང་པོ་བཤད་ན། We don't need that. འདི་ལེགས་སྦྱར་དེ་ཚོ་མང་དྲགས་ནས་ནི་ང་ཚོ་ཚང་མ་གཅིག་བརྡབ་གསིག་ཐེབས་ཀྱི་འདུག་ང་ཚོ་ལེགས་སྦྱར་བཤད་མ་རེད། ད་ལེགས་སྦྱར་ང་ལས་བཤད་ཡ་ཡོད། ལེགས་སྦྱར་དེ་ན་འདི་ལས་རྒྱ་ཆེ་ད་ཡག་ག་ཅིག་ང་ལས་བཤད་ཡ་ཡོད། But this is not about lecture, this is about the fact. ཁོང་ད་ལྟ་ང་རང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་ཀྱི་རྒྱུ་མཚན་ག་རེ་ག་ལ་ཐུག་ཡོད་མེད་དེ་ད་ཁོ་རང་རང་གི་སྐར་མ་6་ནང་ལོགས་ལ་ཡ་ཨ་ནི་བཀའ་མོལ་གནང་བཞག་རྒྱུ་འདི་འདི་ནང་ལོགས་ལ་བཏང་ནས་ཨ་ནི་ཡོང་ཡ་རེད་མ་གཞི། འདི་ཆང་ངེ་ཆིང་ངེར་ལེགས་སྦྱར་འདྲ་མི་འདྲ་མང་པོ་བཤད་ཨ་ནི་ཆོ་མེད་རྒྱུ་དེ་འདྲ་མང་པོ་བཤད་ཡར་འཐེན་མར་འཐེན་བྱས་ན་ཨ་ནི་མི་མང་ཡི་སེམས་ཤུགས་ཆག་གི་རེད། ད་འདི་ཚང་མ་ལོ་ཐུགས་རྗེ་གཟིགས། དེ་ཅིག་འགན་འཁྱེར་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ནས་དཔའ་བོ་ལགས་ཀྱིས་གསུངས་ One second, one second. དེ་ནས་དཔའ་བོ་ལགས་ཀྱིས་གསུངས་ཡོད་རེད། ཕ་ཡུལ་ལ་ཡོད་པའི་དེ་ཚོ་ལ་ཐུགས་རྗེ་ཞུ་ཡ་མེད། འདི་ལ་འོ་ན་ཞིག་ད་ལྟ་དེ་ནས་མང་པོ་ཅིག་ཕན་ངེས་འགྲོ་གི་ཡོད་རེད། ཕན་མ་ཐུབ་ཡོད་དོན་དག་དེ་ནས་ཕ་གི་ཀེམ་ར་དང་དེ་བ་ལ་གནས་འཕྲིན་དེ་བ་ལ་ནི་ཁོ་རང་ཚོ་ཐུག་ན་ཕན་ཁོ་རང་ཚོ་ཐད་ནས་ཕན་མ་ཐུབ་ཡ་གནོད་སྐྱེལ་གི་ཡོད་རེད། ཁོ་རང་ཚོ་ཕ་ཡུལ་ལ་ཡོད་སྤུན་ཟླ་ཚོ་དང་ནི་ཕ་མ་སྤུན་མཆེད་དེ་ཚོ་གི་དཀའ་ངལ་བྱུང་དེ་ཡོང་གི་ཡོད་རེད། དེ་ཅིན་ཕན་ཐོགས་ཡོད་མ་རེད། དེ་ཚོ་ལ་ག་རེ་ཞུ་ཡ་མེད། དེ་ནས་ཁ་སང་ང་ཚོ་མཚན་ཐོ་ཅིག་དེ་གའི་ལ་August2nd ལ་དེ་ཚོ་ལ་མོ་གང་ག་རོ་དཔེ་མ་སྲིད་ཕུང་པོ་བྱས་ནས་ཡོང་གི་འདུག་ང་ལ་འདི་ལྟར་paper towel སྤྲད་རོགས། Paper towel. གསུངས་པ་ནང་བཞིན་stop by བྱེད། Check བྱེད། ཨ་ནི Thank you. དགེ་རྒན་དེ་ཚོ་ལ་company བྱེད། འོ་འདི་ཞུ་ཡ་ཡིན། ད་དེ་ད་ང་ལེགས་ཆ་ཤེས་མཁན་དེ་འདྲ་ད་གས་མ་རེད་རོ། I'm not lecture. ལེགས་ཆ་སུ་ཤེས་ཀྱི་ཡོད་ནས་དེ། བོད་མི་ས་ཡ་6་ལ་ཕན་ཡག་གི་ལེགས་ཆ་རྡོག་རྩ་གཅིག་སྒྲིལ་བྱེད་ཡག་གི་ལེགས་ཆ་ཞིག་བཤད་རོགས་གྱིས་ཞུ་ཡ་ཡིན། དེ་མིན་པ་གཅིག་འགྲིག་མི་འདུག་ཕ་གི་འགྲིག་མི་འདུག་ལབ་ན་ལེགས་ཆ་མ་བཤད་རོགས་གྱིས་ཞུ་ཡ་ཡིན། ཁྱོད་ཚོ་ནང་ལ་བསྡད་རོགས་གྱིས། བཀྲ་ཤིས་བདེ་ལེགས་ལབ་ཡ་ཡིན་ར། དྲང་པོ་བཤད། དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་ལ་ཏག་ཏག་འདི་ནང་ལོགས་ཀླད་པ་འདི་ནང་ལ་100%་ནང་101་འདི་ནང་བླུགས་ཚར་སོང་། ང་ཚོ་ཡོང་བསྡད་ཡ་དེ་དཔའ་བོ་བློ་དགའ་རང་བཙན་ཁོ་རང་རང་གི་ཆེད་དུ་ཡོང་གི་ཡོད། དཔའ་བོ་བློ་དགའ་རང་བཙན་ད་ང་ཚོ་ལྟ་བ་ལངས་ཕྱོགས་ཁ་ཁ་ཡིན་ད། ང་ནི་རྫུན་མ་བཤད་དགོས་ཡ་ཁ་མེད། ང་ནི་དབུ་མའི་ལམ་ཡིན། ཁོ་རང་ནི་རང་བཙན་རེད། ཡིན་ནས་དེ་རིང་ཁོ་རང་གི་རང་བཙན་ད་རང་བཙན་ལེན་ན་འདི་འདྲས་བྱས་ནས་བྱེད་ཀྱི་ཡོད་རེད་བ། ཁོ་རང་གཙང་མ་གཙང་རྐྱང་ཡིན་པ་ཅིག་དཀོན་མཆོག་གསུམ། ནི་རྒྱལ་བ་རིན་པོ་ཆེ་ལ་ཡ་བརྩི་དགོས་ཡ་གི། བཙན་བྱོལ་སྒྲིག་འཛུགས་ལ་བརྩི་དགོས་ཡ་ཡིན། ཨ་ནི་མི་འདྲ་མི་འདྲ་ལ་འདྲ་མི་འདྲ་མ་བྱེད་རོགས་བྱེད། ད་སྤྱི་འཐུས་གྲོས་ཚོགས་ལ་ཡིན་ནས་ཆ་ཚང་ལ་ཁོ་རང་གི་གཙང་མ་གཙང་རྐྱང་སླེབས་སོང་། ང་ཚོ་ལ་ཡང་བསྐྱར་རི་པིཊ་བྱེད་དགོས་མི་འདུག་ལེགས་ཆ་ཤེས་མཁན་དེ་ཚོ། Come on man. ང་ཚོ་བོད་སྐད་བོད་སྐད་ང་ཚོ་མགོ་ཚོས་ར། བོད་པ་གི་བོད་སྐད་རྒྱག་དུས་ང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་འདི་རང་ཉན་ན་འདི་ཡང་བསྐྱར་ཡང་བསྐྱར་བི་ཌི་ཡོ་འདི་བལྟས་ན་འགྲིག་ས་རེད། बाकी फालतू मेरे को नहीं चाहिए। फालतू འདྲ་མི་འདྲ་ཅིག་ད་ཡང་ད་ཡང་they gonna bring same shit again. We don't want that, please. བཀྲ་ཤིས་བདེ་ལེགས་ལ་ཡིན། ད་ད་ལྟ་ང་ཚོ་ཡོང་ཡ་གཅིག་ཡོད་རྒྱུ་དེ་ང་རང་དབུ་མའི་ལམ་ཡིན། 100%་ནང་ནས་101། ཡིན་ནས་ཕ་གི་ལ་སྐད་འབོད་རྒྱག་ཡ་དེ་དཔའ་བོ་བློ་དགའ་རང་བཙན་100%་ནང་ནས་101་རང་བཙན་རེད། ང་ཚོ་འཐབ་རྩོད་དེ་ག་འདྲ་བྱེད་ནས་གཅིག་པ་གཅིག་རྐྱང་བྱེད་དུས་ང་ཚོ་བློ་དགའ་རང་བཙན་ཁོ་རང་གི་ལྟ་ནས་ང་ཚོ་གི་སྐད་འབོད་རྒྱག་ག་བྱེད་དགོས་རེད་བ། ད་འདི་ལ་ང་ཚོ་ཁུ་ཆེ་ད་འཇིགས་ཤི་རི་ན་ཞིག་མ་འཐེན་རོགས་བྱེད། ཐུགས་རྗེ་གཟིགས། བཀྲ་ཤིས་བདེ་ལེགས། ཨ་ནི་ཡོང་གི་འདུག་མི་འདུག་སོ་སོ་ཡོང་ན་དཔེ་ཡག་པོ་རེད། བྱེད་ཐུབ་པ་ཙམ་བསྔགས་བརྗོད་དང་བཀྲ་ཤིས་བདེ་ལེགས་དང་ཐལ་མོ་གཉིས་སྦྱར་ཡ་ཡིན་རོ། མི་གཞན་པ་ཡོང་གི་འདུག་དང་མི་འདུག་ལྟ་མཁན་ང་ཚོ་མ་རེད་བ། That's not us. དེ་ཁོ་རང་ཚོ་རང་འགན་འཁྱེར་གྱི་ཡོད་རེད། ཁོ་རང་ཚོ་རང་གི་གིལ་ཊི་ད་ཅིག་ག་ལ་འོ་ད་གིལ་ཊི་ལ་བོད་པ་གི་ག་ལ་ད་སོ་སོ་རང་གི་འགན་མ་འཁྱེར་ན་སོ་སོ་རང་གི་འགྱོད་པ་སྐྱེ་ཡ་ཅིག་སོ་སོ་རང་གི་སྐྱིད་པོ་མ་ཡོང་ཡ་ཅིག་སོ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 ་མཛུབ་བཙུགས་ཡ་རེད་མ་གཞི། མི་གཅིག་གིས་བྱེད་ཀྱི་འདུག་ངས་འདི་བྱེད་ཀྱི་ཡོད། ཕར་ཕྱོགས་འདི་བྱེད་ཀྱི་ཡོད་ལབ་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་འདི་ང་རང་ཐོག་ནས་ཡ་འདི་ཡིན། ད་ཁྱེད་རང་ཚོ་ག་རེ་ཡིན་ནའི་ད་ལྟ་ཡིན་ནའི་ཡོང་ཐུབ་ན་ག་ཚོད་ཡོང་ཐུབ་ན་ཡོང་ཡ་ཡིན་རོ། ད་སྐུ་མཁྱེན་ད་ལེགས་ཆ་མང་པོ་མ་བཤད་རོགས་གྱིས། ཐུགས་རྗེ་གཟིགས། ལེགས་ཆ་ཚང་མ་མགོ་ཚོས་ཀྱི་ཡོད། ལེགས་ཆ་བཤད་དགོས་བྱུང་ན་ཁོང་ཚོ་ལས་ལྷག་ང་ཚོ་མགོ་ཚོས་ཀྱི་ཡོད། ངས་འདི་བཤད་ཡ་ཡིན། བཀྲ་ཤིས་བདེ་ལེགས། ངས་འདི་ལབ་ཡིན། ཨོ་ཁེ། ཡ་ཡ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མི་ག་མང་མང་ཅིག་ཏ་རིག་12་ལ་ཡ་གཟའ་ལྷག་པ་ལ་ཡ། ཨ་ནི་ད་49་གི་སྐད་འབོད་དེ་ལ་ཡ་ཕེབས་ཐུབ་ན། དཔའ་བོ་བློ་དགའ་རང་བཙན་ཁོ་རང་གི་འཛམ་བུ་གླིང་ལ་ཡ་གུས་ཕྱག་བསྟན་དགོས་ཡ་ཅིག་ཁོ་རང་གི་ད་དེ་UN་དགོང་དག་ལ་ཕྱིན་བསྡད་དེ་ང་ཚོ་ཚང་མ་ བོད་མི་ཡོངས་ཀྱི་བོད་པ། ང་བོད་པ་ཡིན་ལབ་འདུག་མ་གཞི་ང་གཅིག་ཡིན། ང་གཉིས་ཡིན། ང་ཕ་གི་ཡིན། ང་ཕ་གི་རྩ་བ་ཉིད་ལབ་མི་འདུག་ད་ཁོ་རང་གིས། ཁོང་གིས་ང་བོད་པ་ཡིན་ལབ་ནས་ང་ཚོ་ལ་སྤྲད་སོང་། ད་ང་བོད་པ་ཡིན་ལབ་ནས་སླེབས་རོགས་གྱིས། ང་འདི་ཡིན། ང་ཡས་ཡིན། མན་ཡིན། བཀྲ་ཤིས་བདེ་ལེགས་འདི་ལབ་ཡ་ཡིན། That's why it's not like, you know, པའོ་ལོ་རང་བཙན་ང་བོད་པ་ཡིན་ལབ་འདུག་ཨ། ང་གཞན་པ་ང་འདི་ཡིན། ང་ཁ་ཡིན། ང་འདྲ་མི་འདྲ་ད་ངས་ལབ་ཀྱི་མེད། འདི་ལབ་མི་འདུག་ཨ། So why other people is using that? Come on, man. བཙུགས་གི་བཞག་རོགས་གྱིས། པའོ་ལོ་རང་བཙན་གྱི་སྐུ་ལུས་མེ་མཆོད་བཅོས་བསྒྱུར་དེ། སྐུ་གཅིག་ཁོ་རང་རང་བཞག་རོགས་བྱེད་ད། ད་འདི་དྲང་པོ་བཤད་འདི་ནི་बाकी सब please། ད་ནིའུ་ཡོག་ནང་ལོགས་ང་ཚོ་བསྡད་ཀྱི་ཡོད་རེད། སུ་ག་རེ་ཡིན་མེད་འདི་ང་ཚོ་ཚང་མ་མགོ་ཚོས་ཀྱི་ཡོད་རེད་ད། ངས་དྲང་པོ་བཤད་འོས། ཡ། ང་ཚོ་ཚང་མ་མགོ་ཚོས་ཀྱི་ཡོད་རེད། ནིའུ་ཡོག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་དད་པ་བྱེད་མཁན་སུ་ཡིན་སུ་མེད་འདི་ང་ཚོ་མགོ་ཚོས་ཀྱི་ཡོད་རེད་ད། ད་འུ་ཐུག་ན་ཉི་མ་གཅིག་ཁ་གདང་ཡ་ཡིན་ང་། So please stop. ཐུགས་རྗེ་གཟིགས། ངས་འདི་བཀྲ་ཤིས་བདེ་ལེགས་ལབ་ཡིན། ཁྱེད་ཚོ་སྐུ་མཁྱེན། ད་དེ་འདྲས་མ་བྱེད་རོགས་གྱིས། ངས་ཀྱི་ད་རེ་འདུན་ཡིན། ད་ཕེབས་ཐུབ་ན་ཕེབས་རོགས་གྱིས། བཀྲ་ཤིས་བདེ་ལེགས་ཡིན། ཕེབས་མ་ཐུབ་ནའི་བཀྲ་ཤིས་བདེ་ལེགས་ཡིན། ཕེབས་མ་ཐུབ་ངས་རྫུན་རྫུན་ལས་སེམས་ནང་ནས་ཡོད་ད། སྙིང་རྗེ་མང་པོ་འདུག་དེ་འདྲས། ད་ཕ་མ་མི་ཚང་མ་འདི་གཅིག་པ་མ་རེད་བ། དཔལ་འབྱོར་གཅིག་པ་མ་རེད་བ། ཁ་ཤས་ནས་ལས་ཀ་ཕུད་སོང་ན་བིལ་སྤྲད་དགོས་རེད་བ། སྙིང་རྗེ་ནི་ག་པར་འགྲོ་དགོས་རེད། ང་ཚོ་ཨ་རི་ལ་བསྡད་ཡོད་རེད། ང་ཚོ་ལས་སླ་པོ་ཡོད་མ་རེད་བ། You know. འདི་འདྲ་མི་འདྲ་མ་བཤད་རོགས་བྱེད། འདི་ཞུ་ཡ་ཡིན། སོ་སོ་ད་ཅིག་སོ་སོ་ཨོན་བིས་ནེས་བྱེད་མཁན་ཡིན་ནའི་རེད། སོ་སོ་ཨོན་གྱི་ཨུ་བར་བཏང་མཁན་ཡིན་ནའི་ཚང་མ་ལ་དུས་ཚོད་ཡོད་ན་སོ་སོ་བོས་སོ་སོ་ཡིན་དུས་སོ་སོ་སྐུ་ཞབས་རེད། ང་ཚོ་ནི་ང་ཚོ་ཆུ་ཐོག་རེ་རེ་རྒྱག་དུས་མི་སྒེར་སླེབས་རོགས། ཡུ་ཨེན་དགོང་དག་སླེབས་རོགས། སྦྱིན་བདག་ཊེག་སི་རེ་རེ་སླེབས་ཀྱི་འདུག Oh, where is this ལབ་ཀྱི་འདུག་འདི་དུག་ལོག་འདི་ག་པར་ཡོད་ལབ་ཀྱི་འདུག་ལམ་སང་ཡར་རང་ཅག་སྦྱིན་བདག་སར་ཡར་འགྲོ་གི་རེད། ཤག་ཡར་འགྲོ། དུག་ལོག་འདི་བསྡད་འདུག་ཅིག་ཅིག་ཅིག་ང་ཚོ་ད་ལྟ་གཅིག་བྱེད་ཀྱི་ཡོད། གཉིས་བྱེད་ཀྱི་ཡོད་ལབ་ནས་ང་ཚོ་འདི་འདྲ་བྱས་ནས་ཡོང་གི་ཡོད་ར། Come on, yeah. ང་ཚོ་ཁ་ལག་ཟ་གི་ཡོད། ལན་ཆི་ཟ་གི་ཡོད། ད་ལྟ་ཡོང་གི་ཡོད། ཨེ་འདྲ་ལབ་ནས་ང་ཚོ་གིས་འདི་བྱེད་ཀྱི་ཡོད་ར། ང་ཚོ་ལས་ཀ་ཕུད་ན་ང་ཚོ་ཚར་བ། ང་ཚོ་བིལ་སྤྲད་དགོས་ར། ཚང་མ་གཅིག་པ་ར། Come on, man, please. ད་བོད་གཞུང་ལ་དགྲ་མ་རྒྱག་རོགས་གྱིས། ཨ་ནི་ད་ད་ལྟ་ང་ཚོ་སྲིད་སྐྱོང་ཁོ་རང་འགན་འཁྱེར་ནས་སྲིད་སྐྱོང་ཁོ་རང་གི་ལས་ཀ་ནི་ཏག་ཏག་བྱེད་ཀྱི་ཡོད་རེད། སྤྱི་འཐུས་ཡིན་ནའི་ད་ད་ལྟ་གསར་པ་གསར་རྐྱང་རེད། ཁོ་རང་ཚོ་གང་ཡིན་ནའི་བྱེད་ཀྱི་རེད། ད་མ་བྱེད་ན་བྱེད་མ་བྱེད་ཀྱི་མི་འདུག་ན་ཨ་ནི་ཚོགས་འདུ་ནང་ལོགས་ལ་སྐད་ཆ་བཤད་རོགས་གྱིས། གདོང་པ་དང་གདོང་པ་མདུན་ལ་གཞན་པ་སྐུ་མཁྱེན་ད་འདི་མ་བྱེད་རོགས་ཟེར། སྐུ་མཁྱེན་ངས་ཐལ་མོ་སྦྱར་ནས་ངས་ཁྱེད་ཚོ་ལ་ལབ་ཀྱི་ཡོད། ད་སྐུ་མཁྱེན་དཔའ་བོ་བློ་དགའ་རང་བཙན་ལ་དངོས་གནས་དྲང་གནས་ཀྱི་སེམས་གཏིང་གི་ཤ་ཚ་དང་ཁྱེད་ཚོ་དཔའ་བོ་བློ་དགའ་རང་བཙན་ལ་ཡིད་ཆེས་དང་ཚང་མ་ཡོད་ན་དཔའ་བོ་བློ་དགའ་རང་བཙན་ཁོ་རང་རང་གི་བཀའ་མོལ་གནང་རྒྱུ་སྐར་མ་6་དེ་རང་ལ་ཆ་བཞག་ནས་ལས་ཀ་བྱེད་རོགས་གྱིས། ཐུགས་རྗེ་གཟིགས། བཀའ་དྲིན་ཆེ་ལབ་ཡ། ད་ང་ལ་གཞན་པ་ག་ལབ་ཡ་མེད། ཨོ་ཁེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ངས་མ་ལབ་དགོས་བསམ་སོང་། མ་ལབ་རང་ལབ་རེད། It's too much. མང་དྲགས་དེ་ཡང་། དཔའ་བོ་བློ་དགའ་རང་བཙན་ང་ཚོ་ཚང་མ་ཧྲ་ཏག་ཏག་ཁྱི་སོ། ང་ཚོ་ཚང་མ། ང་ནི་དབུ་མའི་ལམ་ཡིན། བོད་རང་བཙན་ལ་ནི་སྐད་རྒྱག་ག་ཁྲིད་སོ། དཔའ་བོ་བློ་དགའ་རང་བཙན་ཡིན་ད། སུ་བྱས་མེད་ད། བོད་རང་བཙན་ལབ་ཡ་ཡིན། ད་ལྟ་ཡིན་ནི་ཡོང་ཡ་ཡིན། འགྲོ་ཡ་ཡིན། བྱེད་ཡ་ཡིན། སུ་བྱས་མེད་ད། None of སུ་གཅིག་གིས།